ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་ལའིཀ་སྤྲད་མཁན་དེ་ཚོ་ལ་ཐུགས་རྗེ་གནང་། ཨ་ནི་ཁ་ཤས་ཀོ་མེན་ཊི་སྤྲད་ཤག་ཀོ་མེན་ཊི་སྤྲད་མཁན་ལ་ཐུགས་རྗེ་གནང་། ཀོ་མེན་ཊི་ཡག་སྤྲད་མཁན་ལ་ཐུགས་རྗེ་གནང་། སྡུག་ག་སྤྲད་མཁན་ལ་ཐུགས་རྗེ་གནང་། སྡུག་ག་སྤྲད་མཁན་ངེད་ཀྱིས་རི་མུབ་བྱེད། ང་ལན་སྤྲད་ནི་མ་སྤྲད་འགྲིག་མེད་ར། ང་ར་འདོད་པ་ཨ་ནི་སྐད་ཆ་ཆོ་མེད་སྐྱོན་ཁྲིད་ན་ང་དགའ་ཡི་མི་འདུག་འོ་དེ་རེད། ཨོ་ཀེ། ཨ་ནི་དེ་རིང་གི་སྙིང་བསྡུས་ད་དམིགས་བསལ་འདི་ཀོན་ཊེན་ཊི་ད་ག་ཡོད་མ་རེད། ད་ཁ་ཤས་དམིགས་བསལ་ང་ཚོ་ཀོན་ཊེན་ཊི་རེད་མི་འདུག་ང་ཚོ་བོད་པ་ཚང་མ་ནི་འདི་འགྲོ་བཞིན་རེད། ད་སོ་སོ་ཅིག་བྱེད་ཀྱི་འདུག་ཨ་ནི། ད་ནི་འོ་དེ་བི་ལོག་རྒྱག་གི་འདུག་འོ་དེ་རང་རེད་ཤག་ན་ང་ཡི་དེ་རིང་ད་སི་བི་ལོག་རྒྱག་ཡིན་པ། ཅིག་སོ་སོ་གཅིག་པོ་ཡོད་དུས་སུམ་དེ་ཕྱི་ལོགས་འདི་བི་ལོག་རྒྱག་སྐད་ཆ་བཤད་ར། ཅིག་འོ་རོགས་པ་ཡོད་ཀྱི་འགྲོ་ཕིལ་བྱེད་ཀྱི་འདུག་འོ་དེ་བྱས་ནི་དེ་རིང་ང་གུང་སེང་འདུག་ད་ད་ལྟ་ཞོགས་ཀས་ནང་གཙང་མ་བཟོས་པ་ར་ཆེ་སེམས་པ། ཆུ་ཚོད་2་པ་ཟིན་ཤག་ར། ཨ་ནི་ང་ཅིག་དེ་དེ་ཉོབ་སོང་ར། གནམ་གཤིས་ནི་ཆར་པ་རྒྱག་བསྡད་ཤག་དེ་རིང་ཅིག་ཉོབ་ཏོ་རོ་བྱུང་འདུག་ར། ཡང་ཉལ་ན་ནི་ང་ཡོད་འགྲོ་ཟེར། གཉིད་ཁུག་ན་ནི་ཅིག་གཉིད་ཁུག་ཤོག་ཟེར་ར། གནམ་གཤིས་དེ་ཆར་པ་རེ་རྒྱག་བསྡད་ཤག་དེ་ང་དེ་ནི་ཕ་མི་འདེ་ང་རང་གཅིག་པོ་ཅིག་མི་འདེ་དེ་ནི་ཕ། ཀུན་སི་མོལ་ལ་འགྲོ་དགོས་བསམ་སོང་། ད་ག་སི་ད་ཝིན་ཌོ་ཤོ་པིང་བྱེད་གར་ད་ར། ར་ད་སུ་སུ་དུས་ཚོད་སྐྱེལ་ཆེད་དུ་འགྲོ་ར། དེ་སུ་སུ་མེན་ཊལ་པིས་འགྲོ་བྱ་ཆེད་དུ་འདི། ད་ག་སི་ང་རང་འདི་ཀུན་སི་མོལ་འགྲོ་ལྟ་དགོས་བསམ་སོང་། ཝིན་ཌོ་ཤོ་པིང་འགྲོ་བྱེད་ར། རྣ་བ་འགྲོ་ན་ཉོས་ར། རྣ་བ་འགྲོ་བ་བྱེད་གོང་ཁེའུ་བྱེད་ན་ཉོས་ཡིན་པ་ད་ཡིན། ཨ་ནི་ཨོ་ཀེ། ཨ་ནི་ཟེར་རོ་ནང་ཚང་མ་ལོ། མ་དེ། ད་གནམ་གཤིས་ཆར་པ་རྒྱག་ཤག་འགོ་ཚུགས་མི་འདུག་གས། གནམ་གཤིས་ཆར་པ་རྒྱག་ར། ཇེ་ཀེ་ཊི་འགྲོ་གི་ན་ནི་ཚ་བ་ཚ་གི་འགྲོ་བཞིན་འདུག་ར། ཡང་མ་གྱོན་ན་ནི་གྲང་མོ་འགྲོ་བཞིན་འདུག་ཨོ་ཀེ། ཨ་ནི་ཟེར་རོ་ནང་། Stay tuned. དེ་གྲོད་ལྟོགས་ཡོད་འགྲོ་ཅིག་བྱས་སི་ཀྱ། དེ་རིང་མ་ཤེས་ནི་ཁོ་རང་ང་མི་འདེ་ཏི་སི། ཁ་ལག་ཇང་འགྲོ་ཅིག་ཟ་ནི་འགྲོ་སི་ར། བར་གར་འགྲོ་ནི་མི་འདེ། བར་གར་འགྲོ་ད་ཧྥ་རའི་འགྲོ་ད་ནི་ཟ་འགྲོ་སི། ཁ་ཤོ་ཏན་ཡིན་ཅི་ན་དེ་ནི་པ་འདི་འགྲོ་འདུག་སི་མི་འདེ། དེ་གང་དེ་བེན་ཌི་ཡོད་ར། བེན་ཌི་དེ་ཞིག་ཟ་དགོས་ཟེར། བེན་ཌི་དེ་དེ་འདི་འགྲོ་ང་ཚོ་ཅི་རྒྱ་གར་ལ་མེག་ཌི་ཡོད། ཡང་དེ་ལ་མེག་ཌི་ཡོད་ད་ཞིམ་པོ་ཅིག་ཡོད་མ་རེད། ཡང་མེག་ཌི་དེ་གང་ཞིམ་པོ་མི་འདུག་གང་། མེག་ཌི་ནི་མི་འདུག་བེན་ཌི་དེ་ཞིམ་པོ་འདུག་ར། ཁོ་དེ་བེན་ཌི་ཅིག་ཟ་ག་ར་ཧ་འགྲོ་འོང་ས་དྲན། ཨེ་ཟ་ན་ང་ཕྱི་དྲོ་ཡོད་འགྲོ་འདུག་ཨ་ར་བསམ་བློ་མང་ཡོང་འདུག་ཁོང་ཚོ། ཕྲུ་གུ་གི་ཨ་མ་ཆགས་ཡོད་ར། གཅིག་བྱས་ཉིན་ལ་བསམ་བློ་རྒྱ་བཏང་འདུག་གི། ཡང་ཧ་སུ་ན་ང་རང་ཀུན་སི་མོལ་ལ་ད་ཤོ་པིང་འགྲོ་དགོས་བསམ་ས། ངས་འགྲོ་བ་ན། ད་ཚུར་ཡང་ལོག་ར་ཡང་ཕྲུ་གུ་ཏག་ཏག་དུས་ཚོད་ལེན་ག་ལོག་ར་ང་། ད་ཡང་ག་རེ་བསམ་བློ་འདུག་ཡང་ཅིག་ཟ་ནས་ད་གྲོ་སུ་ད་ས་ཟ་ན་ཡང་། ཟ་ན་ཡང་ང་ཕྱི་དྲགས་ར། ཡང་ཕར་འགྲོ་བྱུང་སོང་ནམ་པོ། ང་རང་བེག་ལ་པར་ལི་ཅིག་ཡོད། ང་རང་སྙན་པར་འགྲོ་བྱུང་ཕྱིར། བེག་ལ་པར་ལི་ཅིག་ད་ཁྱོད་ད། ང་མོ་ལ་ལི་ར་ནི་པར་ལི་ཅིག་ཟ་ཤི་ནས་འགྲོ་ཡོད་ནོ། ཨོ་ཁེ། ཟེར་རོ་ན་ད་ལྟ་འོ་ད་ཁ་ཤས་འདུག་རང་ངོ་གྲོགས་པོ་ཡོད་ཏོག་ད་འདི་རེད་ཇེག་སན་ཧའིཊ། ཇེག་སན་ཧའིཊ་ཀྱི་དཀྱིལ་མ་འདི་གསུམ་འཛོམས་རེད། འདི་གསུམ་འཛོམས་སྡེ་བ་ལ་འདི་གསུམ་འཛོམས་ཅིག་ད། ད་མཚམས་དང་ཚོ་བོད་པ་ཡིན་ཏེ་མཛད་སྒོར་ཚུགས། མཛད་སྒོ་ལ་ནི་དམིགས་བསལ་སྐད་འབོད་འགྲོ་ད་བ་མེ་ཁྲོམ་སྐོར་འགྲོ་ད་ཚང་མ་དེ་ཚུགས་རེད། བོད་པ་གཅིག་པོ་མ་རེད་ད། ལུང་པ་ག་རེ་ཡིན་ནའི་ཁོ་ཚོ་མཛད་སྒོ་དེ་རང་ཚུགས་དཀྱིལ་མ་ལ། འོ་དེ་རེད། ད་ང་སྐད་རྒྱག་ནས་སྙན་པ་འགྲོ་འདུག་གས་ང་རང་ཅོག་གི། ཨོ་ཁེ། ཟེར་གི་ན། དཔོན་པོ་ང་ཡི་ར་བིན་ཌི་ལ། ཀོག་ཏུ་ར་ཀོག་ཏུ་ཁྱེད་རང་ག་རེ་ལེན་ན་འགྲིག་གོ་ད། ང་དེ་ཀོལ་བྲུ་ལེན་ཡིན་པ། འདི་ཧྥ་རའི་བྱས། ནག་གེཊ་བྱས། བར་གར་བྱེད་དགོས་ར། སྒོར་མོ་6་ལ་སྒོར་མོ་6། ད་ཀོམ་བོ་རེད། ད་འདི་ཟས་ན་མང་དྲགས་ཡོད་འགྲོ་ཞིག་ཁ་ལག་མི་རེད། ཁ་ཤས་ངས་སྐད་ཆུང་དྲགས་ན་ཧ་མ་སྐད། སྐད་ཆེན་པོ་རྒྱག་མི་རེད་མི་འགྲོ་མ་ཆོག་སུ་དང་། ངས་འདི་ཁ་ལག་མི་འདི་མ་ར་མང་དྲགས་ཤིག་ཧྥ་རེན་ཆི་ཧྥ་རའི་དེ་ཆེན་པོ་དང་། ངའི་རྒྱབ་ལ་མི་སྨྱོན་པ་འདྲ་ཞིག་འདུག་ཤིག་ང་གཅིག་ཟ་དེ་ཤི། ང་དེ་མགྱོགས་སུ་ལྕགས་ལྕགས་ཟ་ནས་མ་འགྲོ་ན། ཨ་རི་ལ་ག་རེ་ཡག་པོ་འདུག་ད། ད་ང་རང་ཟ་གི་ར། ང་རང་གི་ཡིན། ང་རང་འགྲོ་ནི་ཡོག་རོགས་ད། ང་ཚོ་རྒྱ་གར་ནས་འདི་ཟ་དེ་ཡང་ཞ་ཞ་ཞ། དེ་ལ་མི་འདྲེ་ཟ་ཟ་ར། ང་སོ་སོ་གད་སྙིགས་ཀྱི་ནི་གད་སྙིགས་ཡོག་རོགས། ང་ཚོ་འདི་ཊྲེ་ཡིན་འདི་ག་ཊྲེ་མར། སོ་སོ་ང་ཚོ་པེ་ཀེ་ཊི་ཁྱེར་འགྲོ་གི་པེ་ཀེ་ཊི་འགྲོ་ཅིག་བེག་ལ་སྤྲད་ཀྱི་རེད། ཟ་ཟ་ཟ་དེ་གད་སྙིགས་ཚང་མ་སོ་སོ་ཡོད། ཨོ་ཁེ། ད་ཟེར་རུ་ནང་ང་ཇོག་ཇོག་ཟན་གད་ང་ཤོ་པིང་བྱས་ར་ངོ་། ཤོ་པིང་ད་བྱེད་འོ་ད་མེད་དམིགས་བསལ། ཨོ་ཆེ་ནེམ་འགྲོ་དེ་འགྲོ་གོ་བསམ་སོང་། ཨོ་ཁེ། ཟེར་རུ་ནང་། དེ་ནི་སྐད་ཆུང་དྲགས་ཡིན་ན་གོ་གོ་མེད་ན་ཧ་མ་སི་ཀི། ཁྱོད་ཚོ་ཝོ་ལིམ་དུ་ཆེ་བཏང་ནི། ལྷ་སོ། ཡོ་ཕངས་ཀྱི་ཁྱུ་འདྲེ། ཨེ་ཞིམ་ཅི་ཡ་ཁབ་ཆུ་ཆུང་ཆུང་དང་། དེ་འདྲས་ཀྱི་ཁབ་ཆུ་ཡོད་པ། བེ་གང་བེ་ལ། ལྟ་འདོད། འདི་ཀ་ནི་ལྟ་འདོད་དེ། ཁ་ཆེ་དུ་སང་གི། འདི་འདིར་མོ་ལ་ཀོ་ར་རྒྱུ་དུ་མ་ཤི་ལོ་དུ་གྲོགས་རོགས་དང་། འདི་ཁྱི་ནང་ལ་ཏག་ཏག་འཛུལ། བེག་ནང་ལ་ཡི་ར་སུ་ལྟ་ཡི་ངའི་བེག་ནང་། འདི་འཛུལ་ཡི་རེད། ཊི་ཤུ་པེ་པར་གཅིག་སྤྲད་འདི་ཞིག་གཏོང་དགོས་ཟེར། རྒྱ་གར་མ་འགྲོ་ཞིག་རྒྱ་གར་མ་བྱུང་མ་རེད་གི། འདི་ཚོ་བོད་པ་མ་ཚང་མ་བྱེད་རེད་གི་ལྷ་ར། པེ་ཀིང་ཀ་རོ་རི་མེ་ནིང་པེ་ཀིང་ཀ་རོ་ལ་པར་སལ་ཀ་རོ་ར། ཁ་ཤས་ཁ་ཤས་གཏམ་རྒྱུད་ཚོགས་དང་། ལྷ་རྒྱུ་ཁྱི་ཡིན་དང་། ཨོ་ཁེ། ཨ་ནི་སི་ཏུ་ནང་ད་ང་དུ་ཡིན་དེ་ཁྱི་ཉི་ཡུ་ཨོང་འགྲོ། འགྲོ་དེ་ས་པེ་ལ། ད་དེ་རིང་ང་ཨར་ཊེན་འབྱོར་རེད། ཨ་རི་ལ་འདི་ར། ABCD ཡག་པོ་ཤེས་ཀྱི་རེད། ABCD། ཊེན་ལ་འགྲོ་རེད། ABCD ཚང་མ་ཤེས་ཀྱི་རེད། ད་ང་AB འདི་ད་འགྲོ་མ་མྱོང་ར། N འགྲོ་མྱོང་ར། ད་ང་ཚོ་ཅིག་སེ་ནས་འདི་ར་མང་ཆེ་མི་འདི་F 7 E R འོ་དེ་བེད་སྤྱོད་མང་པོ་བཏང་གི་རེད། ད་དེ་རིང་ང་ཨར་ཊེན་འགྲོ་རེད། ཨོ་ཁེ་ཟེར་ན། ཁ་ཤས་ཨར་ཊེན་འདི་ཌི་ལེ་ལས་འདུག་ར། ཨར་ཊེན་སྐར་མ་6་དེ་འདུག་ད་ང་ཨར་མེད་ནས་M ལ་ཞུགས་ནས་འགྲོ་འགྲོ། M འགྲོ་ཡིན་པ། M ལ་ལ་སྐར་མ་3་བྱས་ལུས་འདུག་དེ་ཕའི་རྒྱབ་ལོགས་ཊེན་ཅིག་འདུག་དེ་F ཊེན་རེད། F དང་E དང་འདི་རེད། ད་འདི་ག་རེ་ཡིན། འདི་E རེད། E། འདི་མེན་ཧེ་ཊན་ལ་འགྲོ་ཡ་རེད། ད་ད་ནང་ང་འདི་ཀུན་སི་ར་ཀུན་སི་བའུན་ཊེན་འགྲོ་ཡ་རེད། འོ་འདི་ད་ང་M དང་R ག་རེ་ཞུགས་ན་འགྲོ་གོ། གཅིག་པར། M གཉིས་ལ་སླེབས་འདུག་ཨ་ནི་ང་M གཉིས་ལ་བྱས་ནས། ནི་ད་ཀྱི་གོང་མ། དང་ལོ་བསྡད་ས་འདུག་ད་བསྡད་ས་རག་གི་མི་འདུག་ཟེར། མི་མང་པོ་རེད་ཟེར་ཞུ་ནས། འདི་འདུག་འདི་འདུག་བསྡད་ས་འདུག་འདི་བསྡད། ང་མི་བསྡད། ང་སི་ཊོབ་གཉིས་རྗེས་ལ་བབས་ཡ་རེད། ཨེ་སོ། ཀུན་སི་མོལ། སྐད་གྲགས་ཚ་མདོག་ཀུན་སི་མོལ་ལགས་ཞེས་མ་རེད། འདི་ཉེ་འགྲམ་ཡོད་ར་ཚོ། ཇེག་སན་ནས་ཉོ་ཉོ་ར། སི་ཊོབ་གཉིས་རེད། ཨེ་འདི་ལས་ར་དེ་སེ་འདི་ཛ་ར་དང་H&M དང་ཚང་མ་མེ་སི་ཆེ། པི་རི་མཱག་ཆེ་ཚང་མ་ར། ང་ཞེ་དྲག་ཏུ་ཁོ་ར་ཡས་མི་འདུག་གས། ཆུ་ཚོད་1་དང་ཕྱེད་ཀ་1་དང་སྐར་མ་15་ཙམ་འདུག་ད་ཁོ་ར་རྒྱ་ནི་ལོག་འགྲོ་ཡ་ནི་ཡང་སྤུག་ལེན་འོ་ར། ཨོ་ཀེ་ཟེར་རུ་ནང་ད་གཅིག་པོ་གཅིག་པོ་འགྲོ་ཡ་ད། ངའི་བི་ལོག་ལ་ད། གཅིག་པོ་གཅིག་པོ་ད་སྐོར་ར་རྒྱག་ཝིན་ཌོ་ཤོ་པིང་། ཟེར་རུ་ནང་། ད་ང་དེ་རིང་མི་འདི་དང་པོ་དེ་ཛ་ར་ལ་འགྲོ་དགོས་བསམ་སི་ར། ཛ་ར་ལ་མ་རེད། ཁ་སང་ཉིན་གྱི་ང་ཚོ་ལས་ཀ་བྱེད་ས་འགྲམ་ལ་ཛ་ར་ཡོད་ར། འདི་དུས་ང་དང་ཨ་ཅག་ང་ཚོ་ལས་ཀ་མ་འགྲོ་ངས་ད་ག་སེ་འགྲོ་ཡིན་པ་ཝིན་ཌོ་ཤོ་པིང་བྱེད་དུས། ཛ་ར་འགྲོ་དུས་ནི་འདི་པར་ཕིའུམ་གཏོར་ཡིན་པ་བཟོ་གོ། བཟོ་གོ་དེ་བ་དེ་སུ་པར་ཕིའུམ་ཚང་མ་གཏོར་ཡིན་པ། ཁ་སང་པར་ཕིའུམ་བྱེད་དུས་རུ་བི་ལ་འཁྲིད་ཤི་ར། ངས་འོ་དེ་གཏོར་ཡིན་པ་དྲི་མ་ཡོད་ཞིམ་པོ་འདུག་ར། ས་ཡི་དེ་ལ་ངེད་ཀྱི་ལག་པ་བཀྲུས་པར་བྱེད་ད་འདི་དེ་དྲི་མ། ཁ་སང་ངེད་ཀྱི་ངེད་ཀྱི་ད་འདི་ད་ག་སེམས་པ་ཀླད་པ་ལ་དྲི་མ་དེ་བསྡད་ནི། ལག་པ་བཀྲུས་དེ་འདི་དྲི་མ་དེ་ན་ག་རེ་ལྷག་མ་སོང་། ང་ནི་དྲི་མ་ཞིམ་པོ་རོ་ཞིག་ཁ་སང་ངེད་ཀྱི་ལས་ཀ་བྱེད་ས་འགྲམ་དེར་འགྲོ་ཡིན་པ། འགྲོ་དུས་སུ་ཕ་གི་ལ་ཡང་བོ་ཊལ་ཆུང་ཆུང་དེ་མི་འདུག་བོ་ཊལ་ཆེན་པོ་དེ་འདུག་ང་ཆེན་པོ་ཡིན་ཡ་ཕངས་སི་ར། ཆུང་ཆུང་ཉོས་ནས་འགྲོ། ད་ད་ལྟ་དེ་ལ་ཀུན་སི་མོལ་ལ་ཛ་ར་བྱོས་རེད། ཨ་ནི་དེ་ལ་འདུག་ཡ་ང་ཅིག་ལྟ་ག་འགྲོ་ཡིན་པ། དེ་ལ་ཡོད་ན་ཆུང་བ་དེ་ཉོ་ཡ་ཡིན། ཆུང་བ་དེ་མེད་ན་ང་ཉོ་ཡ་མེད། ང་ཆེན་པོ་དེ་ཉོ་ཡ་མེད། ཨོ་ཁེ། ཨ་ནི་ཟེར་ནང་། དེ་ཡིན་པ། ངའི་པར་ཕིའུམ་མགྱོགས་དེ་མི་འདུག་དགོས་པ་དེ་འདུག་ར། ཡང་སའི་ཛི་ཆུང་བ་ལ་མི་འདུག་ཆེ་ལ་འདུག་ཨ་ནི་ང་ཉོས་མེད། ཁ་ཤས་འདི་འདི་ད་ཨི་མར་ཇེན་སི་མི་འདུག་ད་རྗེས་ལ་ཉོ་ཡ་ཡིན། རྗེས་ལ་ལི་ར། ང་ཚོ་ལས་ཀ་བྱེད་ས་འགྲམ་དེ་ཡོད་རེད། སྐོར་ར་རྒྱག་ཡ་རྒྱག་ཡ་བྱེད་ར། ད་ང་འདི་ནས་H&M ཅིག་ལ་བཟོས་ཡིན་པ་ལྟ་གོ། ང་ཚོ་ཅ་ལག་འདོན་སེལ་ད་མར། ད་ཡང་སྐོར་ར་རྒྱག་མི་འདུག་ང་འོང་ཅེ་པི་རི་མཱག་འགྲོ་དགོས་བསམ་ས། ད་འགྲོ་ཡ་མི་འདུག་ཕར་ལོག་འགྲོ་ཡ། ད་ང་ཐུག་གི་ལང་གོ་ར། ཆུ་ཚོད་5་པ་ཟིན་འགྲོ་བྱེད་འདུག་ད་ང་འདི་ནས་ལོག་འགྲོ་ཡ་ཆར་པ་རྒྱག་ཡ། ཨོ་ཁེ། ཨ་ནི་ཟེར་རུ་ནང་ངས་H&M ནང་ལོགས་ལ་བི་ཌིའོ་ཞེ་དྲག་བརྒྱབ་མེད། ཁོ་ཚོ་གཞས་བཏང་འདུག་ཨ་ནི་ཀོ་པི་རའིཊ་འགྲོ་ཚུལ་ད། འོ་འདི་གི། ཨོ་ཁེ། དེ་རིང་གི་སྙིང་སྟོབས་དེ་ད་ད་ག་སེ་བྱེད་ད་ད་ག་སེ་ད། ང་ཁྱོད་ཚོ་མི་འདུག་ཊའིམ་པཱས་བྱེད་འདུག་ད་ག་སེ་སྙིང་སྟོབས་རྒྱག་དེ། དེ་ནི་ཕར་ལོག་འགྲོ་ཡ་ར། ཡང་བསྐྱར་རང་ཆ་འགྲོ་ད་R དང་M ཊེན་ག་རེ་རེད་ན་འཇུ་དགོས་ར། ཡང་ང་སྤུ་གུ་ལང་རོ་ད་ཆར་པ་རྒྱག་དེ་ཡང་ད་རང་གར། ད་ནི་ཆར་པ་དེ་ཆེ་ད་ཡང་ཆར་པ་སིབ་སིབ་ཅིག་རྒྱག་དེ། ཨོ་ཁེ། ཨ་ནི་ཟེར་ནང་དང་ཡང་ང་དེ་ནི་ཐུག་ཐུག་རོ། ཆར་པ་རྒྱག་ཆར་པ། Back to Jackson Heights. ག་རེ་ཉོ་སྟོན་ལོ། ཞུ་གྱིན་པ་རུ། ལ་ང་སི་སྟོན་གོ་ངས་ག་རེ་ཉོ་རྒྱུ། ངས་ཆ་ཁ་ཁ་ཤས་ཙག་སི་ཞིག་ཉོས་ཤིག་ར། ཆུང་ཆུང་རོ་ཆུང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 ་རོ་ཙག་སི་ཞིག་ཉོས་ཤིག་ངས་ད་ང་སྟོན་ག་ཆོག་གོ། ག་རེ་ཉོས་ཤག་ལ་ནི། ཡང་སྤུ་གུ་ནང་འགྲོ་ར། ཤ་ཤ་བསྟན་ར། ཡང་སྤུ་གུ་ནང་འགྲོ་ཤ། ཟེར་རོ་ནང་། གཙང་མ་ལ་ཟེར་རོ་ནང་ལ་སྟ་གིག་མི་ལ་ག་རེ་ཉོ་གི་རེད་ད་སྟོན་འོ་ར། ཇོ་ལ་ནང་ལ་ཁྱི་ལེན་པ། བེག་ཏི་ཡུ་དོང་ཚོ་གི། བེག་མོ་ལེ་ནང་ལ་བེག་གང་དུ་ཤི། བེག་དེ་བེད་སྤྱོད་ནི་ཡོད་མ་བྱེད་ལ་ཡ་གད་སྙིགས་ཡོད་མིན་གད་སྙིགས་སྡེ་བ་ལ་གད་སྙིགས་ཡོད་ལེ་ལོ་མི་འདུག་ད་བི། སྡེ་བ་ལ་གད་སྙིགས་མི་འདུག་ཟ་ཡ་གད་ཤོག་ཁ་ཁ་བླུག་འདུག་ར། ཡང་ཀར་ཊུན་རིགས་དེ་ཚོ་གད་ཤོག་ཁ་ཁ་བླུག་འདུག་བེག་རིགས་ཡང་འགྱིག་དམ་རིགས་དེ་ཚོ་ཁ་ཁ་བླུག་འདུག་གི། ཁ་ཁ་མ་བླུག་ཧ་གོ་ཤི་ན་ཕ་ཡིན་ལེན་གི་ལ། ང་ཚོ་རྒྱ་གར་དུ་ཚང་མ་མཉམ་དུ་མིག་སི་བླུག་ཡ་ཨིན་བླུག་ཡ་མི་འདུག་ད། ཡིན་གད་སྙིགས་མང་པོ་ཆེ་ར་ཡ་ག་བ་ག་ས་ནི་གད་ཤོག་སྣ་ཁ་འདྲ་མི་འདྲ་གར་བེཇ་ཀ་བར་ཉོ་དགོས་འདུག་རྙོག་དྲ་ཚོ་ཡོད་འདུག་འོ་དེ་ཆུ་ད་ཁ་ཁ་ཁ་ཨ་ནི་དེ་ཕྱི་ནས་ངེད་ཀྱི་ལེང་མེད་ཨ། ང་རང་བེག་ཁྱེར་འགྲོ་ཡིན་པ། ངེད་ཀྱི་ཁ་ཉོན་སྟོན་འོ་ལོ། ཁ་ཉོན་སྟོན་འོ་ལོ་ལ་ས། ང་རེ་འདི་ཊི་ཤར་ཊི་ཉོས་ཡོད་ཁ་ཊི་ཤར་ཊི་ང་ལས་ཀ་འགྲོ་འདུག་ད་ད་ལྟ་དབྱར་ཁ་སླེབས་དུས་ཊི་ཤར་ཊི་གྱོན་དགོས་འདུག་ཁ་སང་ང་ཊི་ཤར་ཊི་བཏོན་པ་ཊི་ཤར་ཊི་དམིགས་སུ་ཐོན་ཡ་མི་འདུག་གས་ཡང་མེད་ངས་ཉོ་རྒྱུ་ཡོད་འདི་ཁ་ཤས་ཡོད་ཡོད། ད་པུ་ར་སྔོན་འགྲོ་རྒྱག་འདུག་ང་ད་ལྟ། ད་ཉི་མ་གཅིག་ང་གུང་སེང་འདི་ག་འདུག་པུ་ར་ང་རང་གཙང་མ་བཟོ་ཚང་མ། ངས་ཉོས་ཡིན་པ། ཨའོ་སྐྲག་ག་ལ་ལ། ཡིན་ཡིན་སེལ་རེད། སེལ་རེད་ཤག་སྔོན་བྱས་ན་ད་མི་འདུག་སྒོར་མོ་17་17་དང་པེ་ཤ་99་18་རེད་ཤག་སྒོར་མོ་10་ལ་རེད་སྒོར་མོ་10་ལ། སྙིང་རྗེ་མོ་འདུག་ཀ་ལར། ང་ཧ་ཤ་ཁྱེད་ཚོ་ནང་འགྲོ་མ་སོང་ང་ནང་འགྲོ་སོང་། འདི་བྱས་ཨ་ནི། ཡང་ཊི་ཤར་གཉིས་ཉོས་ཅ་ལག་མང་པོ་ཉོས་མེད་ད་དུས་ཚོད་ཞེ་དྲག་ཟིན་མ་རེད་ལོ་ཁྱེད་ཚོ། སྒུག་ཨ་ལོ། འདི་ཀ་ལར་དེ་ཁ་ད་དེ་ལ་ཕ་གི་ལ་ཀ་ལར་སྐྱབས་ཤ་རོ་མཐོང་འདུག་འདི་ཀ་ལར་དེ་སེ་ཕག་པ་རོ་ཇོ་ཨ་ལེ་མོན་ཀ་ལར་རོ་ཇོ་འདིར། ང་འདི་མི་འདི་བུ་སེག་ཤན་ཉོས་ཉོས་བུ་སེག་ཤན་ནི། བུ་སེག་ཤན་ཉོས་སྒོར་མོ་འདི་སེ་ད་མ་ཤ་ཡ་སྒོར་མོ་10་རེད། ཁོང་ཁྱོད་ཤ། ཤ་ལ་མི་འདི་རྒྱུ་ཆ་སྐྱིད་པོ་འདི་ཤ་ཅིག་ག་འཇམ་པོ་འཇམ་པོ་འདིར་ཤ། དེ་ཁ་ཤ་ཕ་གི་ལ་ཀ་ལར་མི་འདི་བེཇ་ཀ་ལར་རོ་ཐོང་བེཇ་མ་ལེ་མོན་ཀ་ལར་རོ་ཤ་རེད། ཨོ་ལ་སྟེ། ཨིན་དེ་སྐད་ར། ཨ་རི་ལ་ཨིན་དེ་སྐད་ཡོད་མོ་ཁོང་རེ་ང་དང་པོ་དང་པོ་འདི་སྐད་ཁོ་ར་ཞེ་གི་འདུག་གི་དངངས་སྐྲག་གི་ཡོད་འགྲོ་ཞུ་འདུག་ར་ད་གོམས་ཤི། ད་ཊི་ཤར་ཊི་ད་འདི་གཉིས་རང་རེད་དུག་ལོག་ཞེ་དྲག་ཉོས་ཡོད་མ་རེད་ངེད་ཀྱི། དེ་ན་རེད་ཨ་ནི་ཁ་ར་འདུག་མིག་ཤེལ་དྲག་པོ་དེ་ཁོ་རོ། མིག་ཤེལ་དྲག་པོ་ཞིག་ཉོས་ང་ཁ་ཤི་ཁ་སེ་ཨིན་དེ་འགྲོ་སྒོ་ལེན་པ་སོབ་ད་ཨིན་དེ་འགྲོ་ཆེ། ང་ལ་གཅིག་ཡོད་ད་ཡོད་ར་འོ་དེ་པུ་ར་ཤེལ་སྒོ་སེ་ཀ་གེ་ཤི། ད་འདི་གོ་མི་འདུག་ང་དེ་གང་ཞིག་ག་འདི་བཀོག་གོ་ན། ད་ངས་ངའི་ཊེག་འདི་བཀོག་ར། འདི་གོ་མི་འདུག་ད་ང་ད་འདི་ཅག་བྱམས་བརྩེ་ཡག་པོ་ཞིག་བསྟན། ཡང་མིག་ཤེལ་ཆག་པ་བྱས་ན། སྒོར་མོ་ག་ཚོད་སྤྲད་ལ། 12་རེད་ཅི་རེད་12་རེད། ཤི་ན་དྲག་མིག་ཤེལ། ང་ནི་མིག་ཤེལ་མིན་ཏེ་མིག་ནི་གོན་ཡ་མང་ལ་མིན་ཏེ་ང་མགོ་ལ་གོན་གྱི་རེད། ང་འདི་ལྟ་ཡིན་པ་མགོ་ལ་ཞྭ་དུ་ཡོད་བདེའུ་འདུག་ཨ་ཡིན་ཉོ་ཡིན་པ། འདི་རེད། མིག་ཤེལ་ཉོ་ཡིན། སྒོར་མོ་12་རེད་ཤག་མིག་ཤེལ་རེད་སྒོར་མོ་12། ཨ་ནི། ཨ་ནི་ཁ་ཉོན་ཨ་ནི་མི་འདི་ངས་སྐེ་ལ་བལྟས་ཨམ་ཆོག་བལྟས་རོ་ཉོ་ཕྱིན་པ། ད་གོན་གི་ཅན་མི་གི། ཁ་ཤས་འདི་མཐོང་ར་ཉོ་ནི་ཁྲུས་ར། ཉོ་ཡིན་ར། ཡང་གོན་གི་མ་ད་ང་རང་འདི་ན་ཨམ་ཆོག་བལྟས་ལུང་ངུ་ཡི་འདི་ཆེ་ནི་འདི། ཞི་ཅན་གི་ལུང་ངུ་ནི་གི་འདི་རང་གྱོན་འདི་གི་གཅིག་གྱོན་ཚེ་པི་ཡ་ཉོ་གི་འདུག་ད་ཁ་ཤས་ང་འདི་ཉོ་ཡིན་སྙིང་རྗེ་མོ་ལ་སོང་སྟེ། འདི་ལབ་འགྲོ་ཅི་འདྲ་ཞིག་ད། སྙིང་རྗེ་མོ་འདུག་སྒོར་མོ་9་རེད། ཁ་ཤས་ང་ག་དུས་གྱོན་གྱོན་གནང་མ་སོང་། འདི་ནི་ཨམ་ཆོག་དེ་འདི་ཏིས་མེ་ཅིག་འགྲོ་ཅིག་རེད་ཤག་འདི་ལབ་ཤེབ་རེད་ཤག་ར་ཀ་ལར་གཅིག་པ་རོ་འདུག་ངས་འདི་ཉོས་པ་མ་རེད་ཁ་སང་དང་པོ་མ་ཉོ་གོ་སོང་ཁ་སང་ང་ལ་ཨ་ཅག་གིས་གཅིག་སྤྲད། ང་ཚོ་ལས་ཀ་བྱེད་མཁན་ཨ་ཅག་ཨ་ཅག་ཟླ་བ་གིས་མི་འདི་ང་ལ་གཅིག་སྤྲད་ཟེར་ར་སྙིང་རྗེ་མོ་ཅིག་སྤྲད་ཀ་ལར་ནག་པོ་འགྲོ་ཅིག་འོ་འདི། ད་ང་ག་དུས་གྱོན་དགོས་ན་ཧ་མ་སོང་ཉོས་ཡིན་ད་ང་ཞུ་ད་ལྟས་མ་བལྟས་རོགས། སོ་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 སེམས་པ་སྐྱིད་པོ་བྱེད་འདོད་ནི་ཅ་ལག་ཉོ་འདོད་ན། འདི་ཚོ་ཚང་མ་ག་ལ་ཐེ་ར་པི་རེད་ཐེ་ར་པི་མེན་ཊལ་ཐེ་ར་པི། འོ་འདི་ད་སོ་སོ་འདི་ར་ཨ་ཅིག་ཉོས་འདི་ར་གཡུག་འདུག་ཨ་འདི་ང་ཀོཊ་ལ་ཟེར་འདི་ཊེན་ཆ་ཀོཊ་ཀ་ལར་འདི་རེད། ཉོས་ཡིན་པ་ཡང་སའི་ཛི་འདི་ཨེལ་རེད་ཤག་ཨེལ་རེད་འདུག་ར་ང་དཔུང་པ་ཏག་ཏག་ཡོད་རྒྱུ་འགྲོ་ཤག་ཨ་སྙིང་རྗེ་མོ་དང་ཀ་ལར། དཔུང་པ་ཏག་ཏག་ཧ་སེ་ཡིན་ཅིག་ཉོ་དགོས་བསམ་སྟེ། དངོས་གནས་བྱས་ན་སྒོར་མོ་ག་ཚོད་ཤག་ལ། སེལ་ལ་རེད། དངོས་གནས་བྱས་ན་སྒོར་མོ་59་རེད་ཤག་ར། 59་རེད་ཤག་ར་ཨ་འདི། སྒོར་མོ་19་དང་པེ་ཤ་99། སྒོར་མོ་20་ར། འདི་མོ་འདུག་ཏི་ས་ངས་བསྟན་གོ་ལོ། ད་ང་འདི་ཡང་སྐོར་དུ་ཁྱོད་ཚོ་སུ་བི་ཌིའོ་ཨེ་འདི་རྒྱག་ན་ཡག་པོ་མཐོང་མི་འདུག་ར། ཨེ་འདི་མ་ཁ་ཐུག་བཤད་ན་ནི་ཡག་པོ་མཐོང་གི་ཡོད་ས་རེད། ཨ་ནི་ཅ་ལག་དང་ན་རེ་ལཱསི་ཨེན་ཌིང་འདི་ལོ། ཨ་ནི་ཡིག་ཅིག་བསྟན་གོ། ཨ་ནི་ངེད་ཀྱི་བོད་སྐད་རྒྱག་སྟངས་འདི་མཚམས་མཚམས་ཏི་ཞི་ན་གཙོ་བོ་ཅིག་ཡོད་ན་མི་འདུག་ཨ་ནི་རྩིག་པ་མ་ཟ་རོགས་གནང་དགོངས་དག་ཞུ་ཡ་ཡིན། ཁ་ཤས་ང་རང་ཁ་ནས་ག་རེ་ཐོན་ན་འོ་དེ་རྒྱག་ཡོད། ཡང་སྐད་ཆ་སྡུག་ག་ད་བཤད་ཀྱི་མེད་བསམ་གི་འདུག་ར། ཏི་རྒྱག་སྟངས་ནོར་གི་ཡོད་ཟེར། ཨོ་ཀེ། ཨ་ནི་ཟེར་རོགས་གནང་། ཀོཊ་ཀ་ལར་འདིར། ཡིན་ཡིན་འདུག་དེ་ལ་ཀ་ལར་མི་འདུག་ཁ་ཁ་མཐོང་། དེ་ཏིས་བེཇ་ཀ་ལར་རེད་ཤག་ཀྲིམ་ཀ་ལར་ཤག་མི་འདུག་ཏིས་ཀ་ལར་ཁ་ཁ་མཐོང་། ནི་ད་ལྟ་ཀོཊ་འདི་ད་ལྟ་གྱོན་ན་དུས་ཚོད་ཏག་ཏག་འགྲོ་ཅིང་སི་སྤྲིང་ལ་གྱོན་ཡ། འདི་ནི་ད་ག་རང་རེད། ཨོ་ཀེ། ཨ་ནི་དེ་རིང་གི་སྙིང་དོན་ད་ག་རང་ཡིན། ད་སྟེ་ངའི་ཅ་ལག་འདི་ཤོ་པིང་བྱེད་རྒྱུ་རོ་ཅིག་རྒྱག་ཡིན་པ། ང་སྤུ་གུ་ལ་ད་གའུ་ཅིག་ཉོས་མེད། ང་རྐང་ཚོ་སྤུ་གུ་སེག་ཤན་འགྲོ་མེད། ཁ་ཅིག་ན་ང་རྗེས་ལ་ཁོང་ཚོའི་གོང་ཚད་དུ་ཁྲིད་འགྲོ་གོ་བསམ། ཁ་ཅིག་ན་ད་ཁོང་ཚོ་གཉིས་ཏིས་ཁ་ཤས་ངའི་སྤུ་གུ་ཆུང་བ་ད་ཆེ་ཁོང་ཚོ་གཉིས་ཏིས་ལོང་འདུག་བ། ཨ་ནི་ཏིས་རྒྱགས་པ་ཤ་ཤ་ར། དང་པོ་ང་སུཊ་ཀེས་བུ་ལ་ཅ་ལག་ཁ་ཤས་བརྗོད་དེ་ཚོ་སྟོན་ལྟ་འོ་ར། ཁོང་ཚོ་གཉིས་ཤོང་གི་འདུག་ག་འདོད་འདུག་ལྟ་ར། ཨ་ནི་ཉི་མ་གཅིག་ཁོང་ཚོ་གཉིས་ཁྲིད་ནས་འགྲོ་གོ་བསམ་ཟིན་གི། ཁྲིད་ནས་འགྲོ་ཉོ་གོ་བསམ། ཡང་ཉོས་ར། ཡང་ཁོང་ཚོ་གཉིས་ཀྱིས་ཡང་ཡག་པོ་ཡང་འཇུ་རྒྱག་ག་འགྲོ་བཞིན་ན་ཅ་གསུང་པོ་དང་། དེ་བཞིན་ཁོང་ཚོ་གཉིས་ལ་གའུ་ཅིག་ཉོས་མེད་ངེད་ཀྱིས། ཁོང་ཚོ་གཉིས་ཉི་མ་གཅིག་ང་གོང་ཚད་མཉམ་དུ་ཐིག་ར། ང་ཚོ་ད་ལྟ་མེ་མོ་རི་ཡལ་ཌེ་ལ་ཉི་མ་འདི་ཧོ་ལི་ཌེ་ཡོད་རེད། ཨ་ནི་ཧོ་ལི་ཌེ་དེ་སོ་སོ་ག་དུས་ལེན་ན་འགྲིག་གོ། ཨ་ནི་ང་གཅིག་བྱས་ན་སན་ཌེ་མིན་ན་ཏན་ག་དུས་ཅིག་ལེན་དགོས་བསམ་སོང་། དེ་དུས་ཁོང་ཚོ་གཉིས་ཁྲིད་འགྲོ་ར། ཨ་ནི་ཁོང་ཚོ་གཉིས་ཅ་ལག་ཉོ་དགོས་བསམ་སོང་ར། ཡང་སའིཛ་ཏག་ཏག་མིན་ན་འཇུ་རྒྱག་དེ་ན་ཅ་གསུང་པོ་དང་། ཨོ་ཀེ། ཨ་ནི་དེ་རིང་གི་སྙིང་དོན་ད་ག་རང་ཡིན། ད་ཡང་སྤུ་གུ་ལེན་ག་འགྲོ། ཏིས་རེས་ཕྱིན་པ། ཨིན་དེ་རང་འགྲོ་ཡིན་ང་། ཡང་སྤུ་གུ་ལེན་ག་འགྲོ་དུས་དུ་ཡང་སྙིང་དོན་རྒྱག་མེད་ད་དེ་རིང་ད། དེ་རིང་གི་སྙིང་དོན་ད་ག་རང་ཡིན། གང་ཞིག་ག་འདི་ཆ་ན་ཧང་མ་སྙིང་དོན་མི་འདི། ཅིག་རྒྱག་རྒྱག་ཡིན་ར། ང་ཞུ་ཤིང་མ་ང་འདི་ཡུ་ཊུབ་ལ་མི་ཚོས་ཁ་ཤས་ཅ་ལག་ཉོ། ཅ་ལག་ཉོས་ནས་སྟེང་ཡ་གི་འདི་ལོག་མཐོང་སོང་ར། ད་དེ་རིང་ངས་ཨིན་དེ་བྱེད་བ་འགྲོ་བཞིན་རེད་ད་ར། ཨིན་དེ་བྱེད་བ་སྐད་ཆ་ད་ར། ངེད་ཀྱིས་ཡང་བྱེད་སྟངས་ག་འདི་བྱེད་ན་ཁ་ཤས་ག་འདི་འགྲིག་ན་ཧ་མ་སོང་། ང་རང་བྲེལ་བ་ཚ་བོ་འགྲོ་ཤེས་སོང་ར། ལམ་ཁ་ལ་ཡར་འགྲོ་མར་འགྲོ་བྱེད་ནི་མི་འདི། ཨ་ནི་ང་སབ་ཝེ་ལ་ཡོད་དུས་སྐད་ཡག་པོ་གོ་ཡོད་ན་མེད་ན་ཧ་གོ་མ་སོང་། ཨོ་ཀེ། ཨ་ནི་ད་ད་ག་རང་ཡིན། ཨ་ནི་དེ་རིང་གི་སྙིང་དོན་དེ་རང་ལ་ནི་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ང་རང་མུ་མཐུད་ནས་ཨ་ནི་ཝི་ལོག་རྒྱག་གི། ཨ་ནི་ད་ག་ལ་དུས་ཚོད་ག་དུས་རག་ན་ཨ་ནི་ཐབས་ཤེས་བཏང་ཡིན་པ། ཨ་ནི་ད་ག་རང་ཡིན། ལའིཀ་སྤྲད་རོགས་གནང་། ཨ་ནི་ཚང་མ་ལོ་སྐྱིད་པོ་བྱས་ནས་སྡོད་རོགས་གནང་། ཨོ་ཀེ། ཨ་ནི་ཚེ་རིང་། Bye. ཨ་ནི་see you in next video. ཨ་ནི་stay tuned for more video.